ད་ཕྱི་སློབ་ཁྲིད་རྒྱུ་ཡ། དེ་ན་ད་མི་ཁུ་ཚི་ཤི་ཁྲོ་མ་ཁུ་ཤི་ན་ད་དུ་ཞིག་ཤོག་དེ་ན་ད་ཆེ་དཔེར་བཞག་པའི་མདོ་ཟེར། མདོ་ཟེར་གོ་ནོ་ད་ན་ངས་མདོ་དོན་ཟེར་ཡ་ཟེར། མདོ་དོན་མདོ་རྩ། སྡོམ་ཚིག་དེ་ཚང་མ་གཅིག་རེད་ཡ། ད་དེ་གི་སྡོམ་ཚིག་ཡིན་ཅན་གོ་དེ་རེད། དཔེ་ལ་བཞག་པའི་སྡོམ་ཚིག་ཡིན་ཅན་གོ་དེ་རེད། ད་ནི་སྐད་ཆ་དང་འདྲ་ཁྱེད་སྐད་འགའ་འདྲ་བཤད་ཐོང་ར་ཆོག་གི། ཁྱེད་དཔའ་ཐོང་གི་འདྲ་བཤད་ཐོང་། བཤད་པ་གི་འདྲ་བཤད་ཤོག་ཐོང་། ངས་འདིར་དྲི་བ་ར་དེ་ཡོད་ཐོང་ང་ཡང་། ཡ། དེ་ནས་ད། སྐད་ན་དེ། རླུང་ལངས་པའི་སྤྲིན་ལ་ནི་མཚན་མར་མ་བཟུང་ཟེར་ཞོག་ག་སྐད་འགའ་ཞིག་སྐྱེས་པའི་གྲོས་དང་བློ་འདོད་ན། རྒད་པོ་ཡ་རབས་ལ་དྲིས་དང་། མཛངས་ཤིང་རྒྱ་ཆེ་བ་མ་ཡིན་ཡང་། གོམས་པའི་ཤེས་ཡོད་པས་བློ་ཆེན་པོ་འབྱུང་ངོ་ཟེར། ད་འདི་ནང་གི་བྲིས་ན་ཅི་ཡིག་གཟུགས་ལྟ་ཡག་ཤི། རྒད་པོ་གི་རྒད་གི་ར་ག་ཏི་ག་ཏ་ཅག་རྒད་ཟེར་གོ་ནོ། རྒད་པོ་ཟེར་གོ་ནོ། རྒད་པོ་གི་རྒད་གི་ར་ན་ཏི་ག་ན་ཏ་ཅག་ནེལ་ཟིག་འདྲ་མ་བྲིས་ཆོག་ག་ཟེར། སྐད་རྒྱུགས་ཁྲི་རེད་ཡ། ཏུན་ཧོང་དར་ཡིག་གི་རྒྱུགས་ཁྲི་ན་ད་ག་གེ་ད་གེ་མོ་ཟིག་གི་ལོག་འགྱོ་གི། ཡ་རབས་ཀྱི་ར་བ་ཡང་ཅིག་ས་མེད་གི་དྲི་དང་། མཛངས་ཤིང་རྒྱ་ཆེ་བ་མ་ཡོན་ཟིག་ལ་ན་རུ་ཟིག་རིག་ནོ་གི་ཡིན་འདྲེ། མ་ཡིན་ཡང་ཟིག་གོམས་པའི་ཤེས་ཡོད་པས་བློ་ཆེན་པོ་འབྱུང་ངོ་ཟིག་ད་སྐྱེས་པའི་གྲོས་དང་བློ་འདོད་ན་ཟེར་གོ་ནོ། ཁྱོད་ཤ་ཚ་རང་ལ་ཕན་པ་མ་ཡང་ན་ཤ་ཚ་བའི་ད་བློ་འདོད་ན་ཟེར་འདྲེ། བློ་གི་བློ་གྲོས་གི་བློ་རེད་མོ། ཆེ་ཁ་སྐད་གི། ངས་ཁྱོད་བློ་ཟིག་སྩོལ། དུག་སེར་ག་ཟེར། ངས་ཁྱོད་བློ་ཟིག་སྩོལ། ཁྱེད་ང་བློ་ཟིག་སྩོལ་དྲ་ར་དུག་སེར་ག་དེའི་བློ་དེ་ཆི་རེད། བློ་གྲོས་གི་བློ་རེད་མོ། འོ་ད། རང་ལ་ཕན་པ་དང་ཤ་ཚ་བའི་བློ་གྲོས་འདོད་ན། ད་རྒད་པོ་རྒན་རབས་ལ་དྲིས་དང་ཟེར་ནི་རེད། རྒད་པོ་རྒན་རབས་ལ་དྲིས་དང་ཟེར། ཡ་རབས་གི་རྒན་རབས་གི་ནང་དོན་རེད་ཡ། ཡ་རབས་ཟེར་གོ་ནོ་གི་རྒན་རབས་རེད། རྒན་རབས་གི་ནང་དོན་རེད། རྒད་པོ་རྒན་རབས་ལ་དྲིས་དང་ཟེར། ད་མཛངས་ཤིང་རྒྱ་ཆེ་བ་དོན་མི་གནས་ཀྱང་ཟེར། ད་གོམས་པའི་ཤེས་ཡོད་པ་ཟེར་གོ་ནོ། གོམས་པའི་ཤེས་ཟེར་གོ་ནོ་གི་གོམས་པའི་ཉམས་མྱོང་ཡོད་པ། གོམས་པའི་ཉམས་མྱོང་ཡོད་པ། ཉམས་མྱོང་ཆེ་རུ་ཡོད་པ་དེ་ལ་ད་གོམས་པའི་ཤེས་ཡོད་པ་ཟེར་ནི་རེད། ད་བློ་གྲོས་ཆེན་པོ་འབྱུང་ངོ་ཟེར་ནི་རེད། བློ་གྲོས་ཆེན་པོ་འབྱུང་ངོ་། ད་འདི་གི་བློ་འདི་ཆི་རེད་ཟེར་ན། བློ་གྲོས་ཟེར་ན་ར་ཆོག་གི། ཐབས་ཟེར་ན་ར་ཆོག་གི། ད་སྐྱེས་པའི་ཐབས་དང་ཡང་ན་བློ་འདོད་ན། སྐྱེས་པའི་གྲོས་ཟེར་གོ་ནོ་ར་བློ་ཟེར་གོ་ནོ་འདི་ཚང་མ་ཐབས་རེད། ཐབས་འདོད་ན་ཁྱེད་རྒད་པོ་ཡ་རབས་ལ་དྲིས་ལ་ཟེར་ནི་རེད། རྒད་པོ་ཡ་རབས་ཟེར་གོ་ནོ་རྒད་པོ་རྒན་རབས་རེད། རྒད་པོ་རྒན་རབས་ལ་དྲིས་དང་ཟེར་ནས། ཡང་ན་རྒད་པོ་ཡ་རབས་གན་གྱི་ན་ད་གི་ད་ཡ་རབས་མ་རབས་གི་ཡ་རབས་དེ་གོ་ན་ར་ཆོག་ནི་རེད། ཡ་རབས་མ་རབས་གི་ཡ་རབས་དེ་གོ་ན་ར་ཆོག་ནི་རེད་ཡ། མཛངས་ཤིང་རྒྱ་ཆེ་བ་མ་ཡིན་ཡང་ཟེར། མཛངས་ཤིང་རྒྱ་ཆེ་བ་མ་ཡིན་ཡང་ཟེར་ནས་གན་གི་མ་གན་ཞིག་ན་ནན་ཟིག་ག་ཟེར། འོ་ལེ། མ་ཡིན་ཡང་། གོམས་པའི་ཤེས་ཡོད་པས་བློ་ཆེན་པོ་འབྱུང་ངོ་། བློ་ཆེན་པོ་འབྱུང་ངོ་ཟེར་ནི་རེད། ཆེན་པོ་འབྱུང་ངོ་ཟེར་གོ་ནོ་གི་ཆེན་པོ་འབྱུང་ངོ་རེད། ཡ། བློ་གྲོས་ཆེན་པོ་ཁྱོད་སྟེར་ཐུབ་བ་ཟེར་ནི་རེད། ཡང་ན་ཁྱོད་ཐབས་ཆེན་པོ་ཁྱོད་ཡིན་གྱི་ན་སྟེར་ཐུབ་བ་ཟེར་ནི་རེད། ཁ་ཉམས་མྱོང་ཡོད་ནོ་གི་རྒྱུ་མཚན་གི་ད་ཟེར་ནི་རེད། ཉམས་མྱོང་ཡོད་ནོ་གི་རྒྱུ་མཚན་གི། ད་མཛངས་རྒད་པོ་དེ་དག་གོ་དེ་རྒད་པོ་རྒན་རབས་ཟིག་ག་དྲི་རི་སྐབས་སུ་རྒན་པོ་དེ་དག་གོ་དེ་ཆི་རེད་ཟེར་ན། ད་རྒད་པོ་དེ་དག་གོ་དེ་རྒད་པོ་དེ་ཆི་རེད་ཟེར་ན། ད་མཛངས་པ་ཡིན་ནི་མཁས་པ་ཡིན་ནི། ད་ཁོ་ལ་ཡིན་གྱི་ན་བ་རྒྱ་ཆེ་བ། ཆི་ཟེར་གོ་ནོ་དེ་མོ་ཡིན་གྱི་ན་ད་གི་མི་འདྲ་མི་འགྲོང་ར། ཡང་ན་ཁུ་གི་ཡིན་གྱི་ན་ད་གི་བྱེད་ནོ་དེ་ན་མཛངས་པའི་གྲས་དང་ཡང་ན་གྲས་རྒྱ་ཆེ་བ་མ་ཡིན་ཡང་ཟེར། ད་ཁུ་ཉམས་མྱོང་ཡོད་ནོ་གི་རྒྱུ་མཚན་གི་ད་ཁྱོད་ལ་བློ་གྲོས་ཆེན་པོ་ཡང་ན་ཁྱོད་ལ་ཐབས་ཆེན་པོ་སྟེར་ཐུབ་བ་ཟེར་ནི་རེད། ཐབས་ཆེན་པོ་འབྱུང་ངོ་ཟེར་གོ་ནོ་དེ་རེད་ཡ། ཡ། དེ་བཞི་ག་ནད་ཀྱི་བཤད་འདོད་དང་། གཅོང་ནད་ཅན་མང་པོ་ཁ་བསྡུས་དང་། ནད་ཀྱི་བཤད་ནོ་ཟེར། ཁ་བསྡུས་དང་གི་སྐད་ན་བྱུང་གི། ཁ་བསྡུས་དང་ཟེར་ལ་མ་ར་སྐད་ཟིག་ཡོད་ག་ཟེར། ཤེལ་ཚིག་བཞག་བཞག་པ་ཟེར། ད་སྐད་ཤེས་མེད་ན་ར་ཆོག་ནི་རེད། ཡོད་ན་ར་ཆོག་ནི་རེད་ཡ། སྐད་ཆ་དེང་སང་འདྲི་ནི་ཟིག་ཡིན་གྱི་ན་ར་ནད་ཀྱི་བཤད་འདོད་དང་། གཅོང་ཅན་མང་པོ་བསྡུས་དང་། ནད་ཀྱི་བཤད་ནོ་ཟེར་ནས་སྐད་ན་ཤེལ་དེང་སང་ཡིན་གྱི་ན་ར་བཞག་ན་ཆོག་ནི་རེད། མ་བཞག་ན་ཆོག་ནི་རེད། ད་མ་བཞག་ནོ་སྟེར་གི་གོ་བ་བླངས་ན་ད་ཆོག་ནི་རེད། ད་ཆི་ག་ད་ནི་རེད་ཟེར་ན། ད་ནང་དོན་ཁྱེད་ནད་ཀྱི་བཤད་བཅོས་འདོད་ན་ཟེར་ནི་རེད། ནད་ཀྱི་བཤད་བཅོས་ད་དཔའ་ཡི་དག་བཤད་ད་བཞག་བཤད་བ་ཅ་ནི་རུ་ཆུ་ས་བཞག་བཅོས། བཤད་བཅོས་དེ་དག་དེ་འདོད་ན་ཟེར་ནོ་དེ་གི་དོན་རེད། ནད་ཀྱི་བཤད་འདོད་དང་ཟེར་གོ་ནོ་འདོད་ན་ཟེར་ནོ་དེ་གི་ཁ་མ་རེད་ཡ། ཁྱེད་ནད་ཀྱི་བཤད་བཅོས་འདོད་ན། ད་གཅོང་ཅན་མང་པོ་ཁ་བསྡུས་དང་ནད་ཀྱི་བཤད་ནོ། ནད་པ་མང་ང་། ནད་པ་མང་པོ་ཁ་གཅིག་ག་རི་ར་ཟེར་ནི་རེད་མོ། ཁ་བསྡུས་དང་ཟེར་གོ་ནོ། སྐྱབས་གཅིག་ག་ཁ་རི་ར། སྐྱབས་གཅིག་ག་འཛོམས་གི་ཤོག་ར་ད་ནད་ཀྱི་བཤད་ནོ། ད་ ད་ནད་དེ་ལ་དཔྱད་པ་བཏང་ན་ད་ཁྱེད་ནད་གི་དཔྱད་པ་དེ་དག་དེ་ད་ཧ་ཅང་གི་རྣོན་པོ་ཡོང་ང་ཟེར་ནས། ཁྱེད་ནད་དེ་སྨན་ཆི་ཟིག་བཏང་ན་འགྲིག་གི་དེ་དག་དེ་ད་ཁྱེད་གསལ་བོ་ལ་ད་རྣོན་པོ་ལ་ད་ཁྱེད་ཤེས་ཡ་ཟེར་ནས་རེད། དཔྱད་རྣོ་ཟེར་གི་ནོ་དེ་རེད། ད་ཁྱོད་ཅིག་ཁ་སྐད་ཁྱོད་ཁ་དཔེ་ཟིག་ཡོད་གི་མོ། ཆི་ཟེར་ན་ར། སྨན་པ་སྡུག་ཐུག་ཟིག་ག་དེ་གི་ནད་པ་ཉམས་མྱོང་ཅན་ཟིག་གི་དགའ་ཟེར་ནས་དེ་ཟེར་ཁ་ཟེར། འོ་ད་དེ་བཤད་གོ་ནི་རེད་ཡ། དེ་བཤད་གོ་ནི་རེད། དེ་གི་ད་དེ་འཕྲོ་ནད་ཀྱི་དཔྱད་རྣོ། ངན་མཛངས་མ་ཆེ། ཚིག་མ་ཕྲ། རྟོགས་འདོད་མ་མང་། བློ་མ་རྒོད་ཟེར། དེ་བཞག་གི། ངན་མཛངས་མ་ཆེ་ཟེར་གོ་ནོ། ངན་གི་ཕྱོགས་པ་ད་ཁྱོད་རིག་ཁ་དགོས་ནོ་དེ་ཉིད་ང་ད་ངན་མཛངས་ཆེ་བ་ཟེར་ནི་རེད། ངན་གི་ཕྱོགས་པ་རིག་ཁ་ནོ་བ། ངན་གི་ཕྱོགས་པ་རིག་ཁ་དགོས་ནོ་དེ་ཉིད་ང་ཆེ་རིག་འཆལ་ཟེར་ནི་རེད་མོ། ད་ཁོ་ལ་ཁྱེད་ན་རི་དྭགས་ད་ཁྱེད་ན་ད་ཁ་ཞེ་གི་ད་ཅི་ཟེར་གོ་ནི་རེད། ད་རིག་ཁ་ཡོད་ནོ། ཅིག་སྡིག་པའི་ལས་བྱེད་གོ་དུས་སྐབས་སུ་ད་ཞེ་གི་རིག་ཁ་ཡོད་ནོ། རྣམ་གཡེང་གི་ལས་བྱེད་གོ་དུས་སྐབས་སུ་ད་ཡང་ཁ་ཞེ་གི་རིག་ཁ་ཡོད་ནོ། གཞན་ལ་ཡིན་གྱི་ན་ངན་བྱ་དགོས་དྲིས་ན་ཞ་ཡི་ཟོ་ཡིན་གྱི་ན་ར་ཞིག་ཞིག་རྩིས་ཡི་བལྟས་ན་གཞན་པ་ངན་བྱས་ན་ད་ཁ་ཞེ་རིག་ཁ་ད་ཨ་ཏི་གི་རྒོད་པོ་ཡིན་ནོ། དེ་ཉིད་ང་ད་ངན་མཛངས་ཆེ་བ་ཟེར་ནི་རེད། ད་འདིར་ངན་མཛངས་མ་ཆེ་ཟེར་ནི་རེད། ངན་གི་ཕྱོགས་པ་ཁྱོད་རིག་ཁ་མ་རྒོད་ཟེར་ནི་རེད། ཚིག་མ་ཕྲ་ཟེར་གོ་ནོ་གི། ཚིག་མ་ཕྲ་ཟེར་གོ་ནོ་གི་གུ་མ་དོག་ཟེར་ནོ་དེ་གི་ནང་དོན་རེད། ཁྱོད་བསམ་བློ་གུ་མ་དོག་ཟེར་ནོ། ཚ་གི་གུ་ཚི་ཀ་ས་ཞིག་ཚིག་ཟེར་ཆོག་ག་ཟེར། ཚིག་མ་ཕྲ་ཟེར་གོ་ནོ་གི་ཕྲ་མ་མ་གཏོང་གི་དེ་གི་ནང་དོན་མ་རེད་ཡ། ཚིག་མ་ཕྲ་ཟེར་གོ་ནོ་གི་གཞུང་འདིའི་ནང་ན་ར་ཚིག་ཚོ་ཁ་ནང་གི་ཚིག་ཟེར་ནོ་གི་ཚིག་དེ་ལ། ཚ་གི་གུ་ཚི་ཀ་ས་ཞིག་ཚིག་བྲིས་བཞག་ས་ཡོད་དྲ། འདི་རུ་ཚིག་མ་ཕྲ་ཟེར་གོ་ནོ་དེ་ཆི་རེད་ཟེར་ན་ད། ཁྱོད་གུ་མ་དོག་ཟེར་ནི་རེད། བསམ་བློ་གུ་མ་དོག་དེ་གི་ནང་དོན་དེ་རེད། རྟོགས་འདོད་མ་མང་ཟེར་ཆོག་གི། རྟོགས་འདོད་ཟེར་གོ་ནོ་གི་ཀ་ཏ་ན་རོ་ཏོ་ཀ་བཞག་རྟོགས་ཟེར་ཆོག་ག་ཟེར། གི་ཀ་ཏ་ན་རོ་ཏོ་ཀ་ས་བཞག་རྟོགས་དེང་སང་བྲིས་ན། ཀ་ཏ་ན་རོ་ཏོ་ཀ་ས་བཞག་རྟོགས་རྟོགས་འདོད། ཁེ་དགེ་འདུན་ཆོས་འཕེལ་གི་སྐད་ན་ལ་ཏ་བཏགས་ལྟ་ན་རོ་ལྟོ་ཀ་ས་བཞག་རྟོགས་རྟོགས་འདོད་ཟེར་ལ་བྲིས་བཞག་ས་ཡོད། ཡིན་རྒྱུ་ཆི་རེད་ཟེར་ན། ཧེབ་ཆེ་ནོ་དེ་རེད། ཧེབ་ཆེ་ནོ། དེ་ང་ད་རྟོགས་འདོད་ཆེ་བ་ཟེར་ནི་རེད། ཧེབ་ཆེ་ནོ། ཧེབ་ཆེ་ག་ཟེར་ཉ་ཧེབ་སྐྱ་བོ་ག་ཟེར། དེ་ང་ད་རྟོགས་འདོད་ཆེ་བ་ཟེར་ནི་རེད། དེ་ག་ད་ཁྱོད་ཧེབ་མ་ཆེ་ཟེར་ནི་རེད། ཧེབ་མ་ཆེ་ཟེར་ནི་རེད། བློ་མ་རྒོད་ཟེར་ནོ་གི་ཁྱོད་དྲན་རྒྱུ་མ་མང་ཟེར་ནི་རེད། བློ་རྒོད་པོ་ཟེར་ནོ་འདིའི་བློ་རྒོད་འདི་དྲན་རྒྱུ་མ་མང་ཟེར་ནི་རེད། དྲན་རྒྱུ་མང་ནི་ཡོད་གི་མོ་མྱི་གི་ནང་ང་། དྲན་རྒྱུ་རྒོད་པོ་ཅན་གོ་དེ་མོ་དེ་ཡོད་ག་ཟེར། ཨོ་དེ་རེད། བློ་མ་རྒོད་ཟེར་ན་དྲན་རྒྱུ་མ་མང་ཟེར་ནི་རེད། དེའི་འཕྲོ། ཡ་མྱི་མཛངས་པ་ནི། མ་བསྐོས་པར་མྱི་འཇུག་ལ། ལྷ་གཉན་པོ་ནི། མྱི་མཆོད་པར་མྱི་འགོའོ་ཟེར། དེ་ཟེར་ཆོག་གི། འདི་གི་སྐབས་ཀྱི་ཡང་ཡི་གེ་ཟིག་ཆད་ལ་སོང་བ་ད་པོ་བསྣན་བཞག་ནོ་གི། བསྣན་དགོས་དྲིས་ན་ཡི་གེ་ན་ཟེ་རྟགས་ཚིག་རྒྱབ་དང་། ཁྱེད་ཡ་ནང་གོང་ས་རྟགས་ཚིག་རྒྱབ་དང་། ད་འདི་གི་བར་ཡན་ཅན་གོ་ལ་ད་ཁ་འོག་ཞུ་བ་བྲིས་ཆོག་ག་ཨོ་གན་གི་རྟགས་རྒྱག་ཆོག་གི་ན་ཅིག་དེ། གན་ཚོ་དེང་སང་གོ་རྒྱུ་ན་ར་ཤེས་གི་ཡོད་པ་རེད་ཤེས། དེང་སང་གོ་རྒྱུ་ན་ར་ཡི་གེ་མགོ། ད་རྒྱ་གྲམ་ཟིག་རྒྱ་ཁ་འོག་ནི། ད་ཁི་གན་འདྲ་བཞག་དང་ན་ད་དེར་ཆིག་ས་མེད་གི་མོ། ཨོ་དེ་རེད། མྱི་མཛངས་པ་ནི་མ་བསྐོས་པར་མྱི་འཇུག་ལ་ཟེར་གོ་ནོ། ད་དཔེ་ལེན་རྒྱུ་ན་མྱི་དེ་ཟེ་མྱི་ཟེ་དོན་དོན་ཙི་གེ་ཟིག་ཀླད་པ་ཅན། ཡང་ན་ཡིན་རྒྱུ་ན་རིག་པ་ཅན། ཡང་ན་ཁི་ག་ད་གང་ལྟར་ཀྱང་མཛངས་པ་ཟིག་ཡིན་ན། མ་བསྐོས་པར་མྱི་འཇུག་ལ་ཟེར་ནི་རེད། ཁི་ག་ལས་དེ། བསྐོས་དང་ཁྱེད་འདི་ལས་ཟེར་ན་ད་འདི་དེ་ལས་ཡ། ཁྱོད་མ་བ་ནོ་གི་ལས་ཀ་མི་ལས་ཟེར་ནི་རེད་ཡ། དཔེ་འཇོག་རྒྱུ་ན་ད། མྱི་ཟིག་ག་ཆ་ཙིག་ཡོད་རྒྱུ་ན་ད། མྱི་ཟིག་ག་ཆ་ཙིག་གི་ཅིག་ལས་དགོས་རྒྱུ་ན་ད། ཁ་ཁུར་གི་བ་གི་བྱུང་ཁ་དེ་གི། དཔོན་པོ་བཞག་མེད་ན་ར་ཁུ་དཔོན་ས་ཟིག་འདྲ་མ་ཟིག་ཁུར། དཔོན་པོ་གི་ལས་ཀ་དེ་ཁུ་ལས་ལ་དེ་ཀ་དེ་མོ་དེ་དགའ་གི་མོ། དེ་མོ་དེ་དགའ་ནི་ཡོད་གི་མོ། དཔོན་པོ་མ་བཞག་གོང་དཔོན་ས་ཁུར་གཏོང་ནི་དེ་མོ་དེ། དཔོན་པོ་གི་ལས་ཀ་དེ་ཁུ་ལས་གཏོང་ནི་དེ་མོ་དེ་ཡོད་ག་ཟེ། འོ་ད་དེ་རེད། མྱི་མཛངས་པ་ཡིན་ན་ད་དེ་དེ་ཡིན་ནི་མ་རེད། རང་ག་དོན་དག་དེ་བ་མེད་ན་ད་དེ་ཁ་ཡེ་ནི་མ་རེད། དེ་གི་ལས་ཀ་དེ་ལས་ནི་མ་རེད། དེ་ག་ད་མི་མཛངས་པ་ནི་མ་བསྐོས་པར་མི་འཇུག་ལ་ཟེར་གོ་ནོ་ནང་དོན་དེ་རེད། ཁྱོད་དེ་ལས་ན་ཨེ་མེད་སུ་དེ་སོང་ལས་ནི་ཁ་ཁུར་དེ་ཡོད་གི་མོ། ཁ་ཁུར་སོང་བ་རང་ང་དེ་ཁི་ག་མི་མཛའ་སུ་དེ་སོང་བ་རང་རང་ཁི་ག་གདོང་ཟིག་འདྲ་མ་ཟིག་ཁུར། ཁི་ག་ཅིག་དཔོན་པོ་ཟིག་འདྲ་མ་ཟིག་ཁུར། དེ་ག་ལས་ནི་ཡོད་ག་ཟེ། འོ་དེ་ག་ད་མ་བསྐོས་པར་མི་འཇུག་ལ་ཟེར་གོ་ནོ། ད་ཁྱོད་དེ་མ་བསྐོས་ན་ཁྱོད་དེ་མ་ལས་ཟེར་ནི་རེད། ལས་ན་ཨེ་མེད་ཟེར་ནི་རེད་ད་ཁྱོད། འོ་དེ་རེད། ད་འདི་གི་ལྷ་གཉན་པོ་ནི་ཟེར་ནས་འདི་ག་གཉན་པོ་འདི་ཀ་ཉ་འགྲེང་གི་གཉན་ན་བཞག་གཉན་བྲིས་ཆོག་གི་མོ། གཞུང་གི་ཀ་ཉ་ན་བཞག་གཉན་གི་ནང་དོན་རེད་ཡ། ལྷ་གཉན་པོ་ནི། མྱི་མཆོད་པར་མྱི་འགོའོ་ཟེར་གོ། ལྷ་གཉན་པོ་དེ་ཁྱད་མེད། ལྷ་དེ་ལ་མ་མཆོད་ན་རང་རང་ཚུར་འཁོར་མི་འགོ་ཟེར་ནི་རེད། ལྷ་མི་འགོ་ཟེར་གོ་ནོ། མགོ་ཡི་ལྷ་མགོ་ཡི་ལྷ་ཟེར་གོ་ནོ་མགོན་སྐྱབས་བྱེད་མཁན་གི་ལྷ་དེ་རེད་མོ། ད་མྱི་འགོ་ཟེར་ན་མི་འགོ་རེད་མོ། ལྷ་དེ་གིས་ཁྱོད་མགོན་སྐྱབས་མི་བྱེད་ཟེར་ནི་རེད་ཡ། ཁྱེད་ལྷ་གཉན་པོ་ཟིག་ཡིན་ན་དེ་ལ་རང་རང་མཆོད་པ་མ་ཡིན་ན་ཁྱོད་རང་རང་སྡོང་གྲོགས་ཡིན་ནི་མ་རེད། ཁྱོད་དེ་གི་ནང་དོན་དེ་རེད། དེ་ན་ད་དེ་གཉན་པོ་དེ་དེ་རེད། དེ་གཉན་པོ་འདི་གན་གི་ནང་ན་གཏམ་དཔེ་གི་ནང་བཟུང་ན་ར་ཡོད་ནི་རེད། ད་ཁོ་ལ་གྱི་ན་ལྷ་བཙན་ས་བཙན་གིས་མ་བཟུང་གཉན་གིས་བཟུང་བ། ས་གཉན་གིས་མ་བཟུང་བཙན་གིས་བཟུང་བ། བཙན་རལ་གྲི་ཁ་ནི་གཉན་འབར་ར། གཉན་ཧ་རི་ཁ་ནི་ཏོ་ཡོང་བ་ཟེར་ལ་གཏམ་དཔེ་ཡོད་ཀ་དེང་སང་གཏམ་དཔེ་ཡོད་ནི་རེད། ཨོ་དེ་རེད། གཉན་པོ་ད་དེ་རེད་ཡ། ད་ནི་མྱི་ཕ་རོལ་པོ། མྱི་ཕ་རོལ་པོ་གང་དང་འཕྲད་ཀྱང་རུང་སྟེ། ཐོག་མ་ཨ་ཅང་གྱང་བུ་དང་གྱོང་བུ་ཡང་མི་བྱ་མྱི་བྱ། ཕྱི་ནས་གཅམ་བུ་དང་འཛིང་གིས་ཀྱང་མྱི་སྲིད་ཟེར་ཆོག་གི། མྱི་ཕ་རོལ་གང་དང་འཕྲད་ཀྱང་རུང་སྟེ་ཟེར་ན། མྱི་ཟིག་མྱི་ཕ་རོལ་ཟེར་ནི་རེད། མྱི་ཟིག་ཟེར་ནི་མ་རེད་གོ། མྱི་ཕ་རོལ་ཁྱོད་གང་དང་གང་ཟིག་ག་འཕྲད་ན་ཟེར་ནི་རེད། འཕྲད་ན་ར་ཆོག་གི་ཟེར་ནི་རེད། ཁྱོད་ཕ་རོལ་སུ་དང་མྱི་སུ་དང་སུ་ཟིག་ལ། ཕ་རོལ་འདི་གི་མྱི་ཕ་རོལ་ཟེར་ཆོག་ག་ཟེར། ཕ་རོལ་མི་ཟེར་ནོ་དེ་ལ་གཉིས་ཀ་ཕྱིར། འདི་གི་རོལ་ཕོ་ཟེར་ཆོག་ནོ་གི་རོལ་བོ་གི་ནང་དོན་རེད་ཡ། ཕ་རོལ་པོ་ཟེར་ནོ་དེ་གི་ཕ་ན་རོ་པོ་དེ་ད་ཡང་དང་པོ་ད་རིག་གི་ནང་ན་ད་ཕ་ན་རོ་ཕོ་ཟེར་ལ་ཕ་ཆེ་བ་ད་ཕོ་ཟེར། ད་བཙན་པོ་ཡིན་གྱི་ན་ལ་བཙན་ཕོ་དང་བཙན་མོ་ཟེར་ཆོག་ནི་རེད། དེ་གི་ད་འདི་གི་མྱི་ཕ་རོལ་ཟེར་གོ་ནོ་ཕ་རོལ་མི་གང་དང་གང་ལ་ཡང་གང་ལ་འཕྲད་ཀྱང་རུང་སྟེ་ཟེར་ནི་རེད། ཐོག་མ་ཨ་ཅང་གྱང་བུ་དང་གྱོང་བུ་ཡང་མི་བྱ། ཕྱི་ནས་གཅམ་བུ་དང་འཛིང་གིས་ཀྱང་མི་སྲིད་ཟེར། ད་ཁྱོད་ཐོག་མ་མྱི་ཁྱོད་ཐོག་མར་མྱི་ཟིག་ག་འབྲེལ་གཏུག་ཡེད་གོ་དུས་སྐབས་སུ་ཟེར། འབྲེལ་འདྲིས་བྱ་གོ་དུས་སྐབས་སུ། ཁྱོད་ཐོག་མར་ཆི་ཟིག་རེད་ཟེར་ན་ད། ཨ་ཅང་ཟེར་ཆོག་ནོ་གི་ཆི་རེད་ཟེར་ན་གན་འདྲེ་ཧ་ཅང་གི་དོན་རེད། ཧ་ཅང་གི་དོན་དེ། ཨ་ལ་ཧ་གན་གཉིས་ཡང་རྗེས་སོར་ཡོད་གི་མོ། དང་པོ་ད་རིག་གི་ནང་ན་རྗེས་སོར་ཡོད་གི། དཔེ་ལེན་རྒྱུ་ན། སྔ་མ་ད་གི་ལེགས་བཤད་འཕྲུལ་གྱི་དྲ་བ་གི་ནང་ན་ཨང་བསྡུར་བཙལ་ནི་ཟིག་ཡོད་མོ། ཨང་བསྡུར་དེ་ངས་ཧང་བསྡུར་རེད་དུག་ཟེར་ཡ་ཟེར། ཨ་གན་གི་ཚབ་བ་དེང་སང་ཧ་ཟེར་གོ་ནོ། ཧང་བསྡུར་ཟེར་གོ་ནོ། ཧང་ད་གི་ཟེར་གོ་ནོ། ཧང་བསྡུར་གི་ནང་དོན་དེ་རེད་དུག་ཟེར་ནོ། ད་འདི་རེད་ལ་དེ་རེད་ཡ། ཨ་ཅང་ཟེར་གོ་ནོ་ཧ་ཅང་གི་ནང་དོན་དེ། ཧ་ཅང་གྱང་བུ་དང་གྱོང་བུ་ཡང་མི་བྱ་ཟེར། གྱང་ངས་གྱོང་བུ་མི་ཡེ་ཟེར་ནི་རེད་ཡ། ད་བློ་གྱོང་བོ་མི་བྱེད་པ། བློ་གྱོང་བོ་མི་བྱེད་པ། གྱང་བུ་དང་གྱོང་བུ་ཟེར་ནོ་ནང་དོན་དེ་རེད། ཧ་ཅང་གྱང་བུ་དང་གྱོང་བུ་ཟེར་གོ་ནོ་བློ་གྱོང་བོ་མི་བྱེད་པ། དཔེ་ལེན་རྒྱུ་ན་དེ་གྱེ། དེ་ཡིན་རྒྱུ་ན་ཡང་ཅིག་དོགས་པ་འདྲ་མོ་ཟ། ཁྲི་ཁྲོ་ཡིན་རྒྱུ་ན་ད་གི་འདྲེ་འདྲེ་ན་འདྲེ་འདྲེ་ས་མ་སོང་བ། ཡང་ན་སྤྱི་ལོག་སྐོར་ལོག་ཡང་ན་རྒྱས་པ། དེ་མོ་གི་ཡང་ད་གྱང་བུ་དང་གྱོང་བུ་ཟེར་ནི་རེད། དེ་ཡང་ཡེ་མི་ཉན་ཟེར་ནི་རེད། མི་བྱ་ཟེར་གོ་ནོ་གི་མྱི་བྱ་ཟེར་གོ་ནོ་མ་བྱ་ཟེར་ནོ་ནང་དོན་དེ་རེད་ཡ། དེ་ཡེ་མི་ཉན་ཟེར་ནི་རེད། ཕྱི་ནས་གཅམ་བུ་དང་འཛིང་གིས་ཀྱང་མྱི་སྲིད་ཟེར་གོ། ཕྱི་ནས་ཟེར་གོ་ནོ་གི་གཞུག་ནས་ཟེར་ནི་རེད། གཞུག་ནས་ཟེར། གཞུག་ནས་ཡིན་རྒྱུ་ན་གཞུང་གི་ཡིན་ན་འདི་གཅམ་བུ་དང་འཛུམ་གྱིས་ཀྱང་མི་སྲིད་ཟེར་ན་ད་ཞེ་གི་འགྲིག་གི་རེད། ད་འདིར་དེ་འཛིང་གིས་ཀྱང་མྱི་སྲིད་ཟེར་གོ། ད་དེ་ཡིན་ན་ད་ཁྱེད་ཡང་ཆི་ཟེར་གོ་འདི་ར་བློ་འཇམ་པོ་ར་ངག་འཇམ་པོ་ར་ཐབས་མཁས་ལ་དེ་བསྟུན་ཅི་ཐུབ་ཡེ་ལ་དེ་གོ་ནོ་དེ་ཡེ་མི་དགོས་ཟེར་ནོ། བསྟུན་ཅི་ཐུབ་ཡེ་མི་དགོས་ཟེར་ནོ། ད་དེ་ག་གོ་ལེན་དགོས། མི་སྲིད་ཟེར་ཡ། གྲོགས་སུ་དང་འགྲོགས་ཀྱང་རུང་སྟེ་ཟེར། གྲོགས་སུ་དང་འགྲོགས་ཀྱང་རུང་སྟེ། ཕ་རོལ་ཉམས་དྲོད་དང་སྦྱར་ནས། ལས་སུ་ཅི་བྱ་བ་ཡང་བརྩོན་འགྲུས་ཀྱི་སྤུན་དུ་གཏོང་ངོ་ཟེར། ཕྱི་འདིར་ལྟེ་ས་པ་བཏགས་པ་བྱིན་གྱི་སྤུ་ན་བཞག་པ་ཡང་གན་འདྲ་བྲིས་བཞག་ནི་རེད། ས་བྱིན་གྱི་སུ་ན་བཞག་སུ་ན་རིགས་འདྲ་ཟིག་ད་ལྟ་ཡག་ཡིན་ན་ད་ས་གི་ཟུར་ཀ་ན་ད་པ་གི་ཡོད་ནོ་ད་ཤེས་དགོས་ནི་རེད། པ་གི་ཡོད་ནོ་ད་ཤེས་དགོས་ནི་རེད། སྐད་དང་ཁོ་ད་རིགས་གི་འབྲི་སྟངས་གི་ཁྱད་ཆོས་རེད། དེ་འབྲི་སྟངས་གི་ཁྱད་ཆོས་རེད་ཡ། ད་ཁྱོད་གྲོགས་པོ་ད་སུ་དང་གང་ཟིག་ལ་འགྲོགས་ན་ཡང་ཟེར། ཕ་རོལ་པོའི་ཉམས་དྲོད་དང་སྦྱར་ནས་ཟེར། ཕ་རོལ་དང་བསྟུན་ནས་དེ་ཟེར་ནི་རེད། ཕ་རོལ་པོའི་ཉམས་དྲོད་དང་སྦྱར་ནས་ཟེར་གོ་ནོ། ཕ་རོལ་གི་ད་ཚིག་ཁ་དང་བསྟུན་ནས། ཕ་རོལ་དང་མཐུན་ལམ་ཡོང་གི་བཞག་གི་དེ་ཟེར་ནི་རེད། མཐུན་ལམ་ཡོང་གི་བཞག་གི་དེ་དང་། ཡང་ན་ཕ་རོལ་གི་ཉམས་དྲོད་ཟེར་གོ་ནོ་ཉམས་ཚོད་རེད་མོ། ཉམས་ཚོད་དང་བསྟུན་ནས། ད་ལས་སུ་ཅི་བྱ་བ་ཡང་བརྩོན་འགྲུས་ཀྱི་སྤུན་དུ་གཏོང་ངོ་། ལས་གང་དང་གང་ཟིག་སྒྲུབ་གོ་དུས་སྐབས་སུ། ད་ཁྱེད་བརྩོན་འགྲུས་ཀྱི་སྤུན་དུ་གཏོང་ངོ་ཟེར་གོ་ནོ་བརྩོན་འགྲུས་ཀྱི་གྲོགས་སུ་འགྲོ་བར་བྱེད་དགོས་ཟེར་ནི་རེད། ད་མཐར་ཐུག་ཡོང་ན་ཁྱེད་བརྩོན་འགྲུས་བྱེད་དགོས་ཟེར་ནོ་དེ་གི་ནང་དོན་རེད། བརྩོན་འགྲུས་ཀྱི་སྤུན་དུ་གཏོང་ངོ་ཟེར་གོ་ནོ་བརྩོན་འགྲུས་ཀྱི་གྲོགས་སུ་འགྲོ་བར་བྱེད་པ། བརྩོན་འགྲུས་ད་ཁྱེད་མཐར་ཐུག་བྱས་ན་ད་བརྩོན་འགྲུས་ཡེད་དགོས། བརྩོན་འགྲུས་སྐྱེད་དགོས་ཟེར་ནི་རེད། ཡ། དེའི་འཕྲོ། འཛིང་གི་ཁྲེལ་བྱུང་ན་ནི། ཆུང་ནས་ཡིག་རྩིས་བསླབས་ལ། དཔའ་ཡི་ལས་འདོར་དང་ཉམས་ཚད་འདོར་བར་སྦྱང་། དཔོན་བླ་མའི་དྲུང་དུ་འདུག་ན་གཅམ་བུ་གསུང་ལ་མ་རྒྱུག་ཞབས་འབྲིང་སྤྱན་སྔར། ཞབས་འབྲིང་ཆི་ཟིག་ཞོག་གི་ར། ཞབས་འབྲིང་སྤྱན་ལམ་དུ་ཆུད་ན་ཆི་གང་ལུགས་ཀྱིས་གསུང་ལ། ཕྲ་མ་དང་སྐྱུ་རེ་ཡང་མ་སྨྲ་ཟེར་ཞོག་འདིའི་ནང་གི་ཆི་འདི་ར་ཡི་གེ་ཡ་ལྟོས་ཨ། འདི་ར་ཡི་གེ་ཡ་ལྟོས་ར། ཡི་གེ་འདིའི་ནང་ན་ཡིག་རྩིས་གི་རྩིས་གི། ད་དེང་སང་གྱི་ན་ད་སྐད་ད་བ་གི་ཆི་ནི་ར་ཤེས་ནི་མ་རེད། ཧོ་ལ་གྱི་ན་ད་ཡི་གེ་སྐད་ད་བ་གི་ཆི་ནི་ར་ཤེས་ནི་མ་རེད། མགོ་སྐད་ཆི་ཟིག་ཡིན་ནི་ཤེས་ནི་མ་རེད། ཁ་འོག་གི་ཡ་བཏགས་འདྲ་མོ་སྐད་འདྲ་ཆི་ཟིག་ཡིན་ནི་ར་ཤེས་ནི་མ་རེད། དེ་རུ་གཅམ་བུ་གི་གཅམ་གི་ཅ་གི་ན་དེ་ཅ་གི་འབྲི་སྟངས་གི་ན་དེ། གི་ཡང་ཅིག་གི་མི་ཆ་ཟིག་ནི་རེད། དེ་རུ་ཉམས་རྩིས་གི་རྩེ་ལ་དེ། ཉམས་རྩིས་གི་རྩེ། ངི་མོ་གི་ས་ཡིན་གོ་ནི་རེད་མོ། ས་ཡིན་གོ་ནི་རེད། ར་ཙ་བཏགས་རྩ། ངི་མོ་ར་ར་རེད་གོ། ར་ཙ་བཏགས་རྩ། གི་གུ་རྩི། ས་བཞག་རྩིས་རེད། གཞུག་མོ་གི་འདྲ་ར་ཙ་བཏགས་རྩ་ལ་བཞག་རྩལ་རེད། དེ་ནང་ན་ད་ཁྱི་ག་གཉིས་ཀ་དེ་ར་ད་ཁི་ག་དེ་གི་འབྲི་སྟངས་དེ་ད་བ་གི་ཆི་ཟེར་གོ་ནི་རེད། ཡིག་སྐུར་ཡིན་ན་ར་འབྲི་སྟངས་དེ་གཅིག་ཡིན་ན་མ་གཏོགས་སྐད་ཅིག་འབྲི་མ་ཤེས་ཡ། ཡང་ན་ལག་པ་ནང་ནས་མ་ཡོང་བ་བྲིས་སྟངས་འདྲ་མ་ཟིག་ཡིན་ན་མ་རེད་ཡ། སྐད་ཟེར་བ་གི་ངེས་ཅན་དུ་ད་སྐད་འདྲ་གི་འབྲི་དགོས་སྟངས་དེ་རེད། ཨོ་ལེ། དེ་ན་ད་འདི་གི་ཡ་ད་ངས་སྐད་ལ་བཤད། མཛངས་ཀྱི་ཁྲེལ་བྱུང་ན་ནི་ཆུང་ནས་ཡིག་རྩིས་ལ་ཟེར། ད་འདི་གི་མཛངས་ཀྱི་ཁྲེལ་བྱུང་ན་ནི་ཟེར་གོ་ནོ་འདི་གི་འདི། ད་དེང་སང་གི་སྐད་ཀྱི་བཤད་ན་ཡང་མཛངས་ཀྱི་ཁྲེལ་འབྱུང་དགོས་ན་ནི་ཟེར་ནི་རེད། མཛངས་ཀྱི་ཁྲེལ་འབྱུང་དགོས་ན། ཁྲེལ་ཟེར་གོ་ནོ། ཕྱི་ནང་གི་རྒྱུ་རྐྱེན་ལ་བརྟེན་ནས་དངོས་པོ་དེ་དག་དེ་ད་རྣམ་པ་གཞན་ཞིག་ཏུ་གྱུར་བར་འདོད་པ་དེ་རེད་མོ། ད་ཁྱོད་མ་གཞི་ནི་མི་ཤེས་ནི་ཟིག་ཡིན་ན། ཤེས་ནི་ཟིག་གི་བཏང་བཏང་ན་ད་དེ་མཛངས་ཀྱི་ཁྲེལ་འབྱུང་བ་རེད། མ་གཞི་བླུན་པོ་ཟིག་ཡིན་ན་མཛངས་པ་ཟིག་གི་ལོག་སོང་ན་མཛངས་ཀྱི་ཁྲེལ་བྱུང་བ་རེད་ཡ། དེ་གི་ད་མཛངས་ཀྱི་ཁྲེལ་འབྱུང་དགོས་ན་ནི་དེ་ཟེར་ནི་རེད་ཡ། མཛངས་ཀྱི་ཁྲེལ་བྱུང་ན་ཟེར་གོ་ནོ་གི། མང་བ་གི་ཚུལ་དུ་དེང་སང་འདྲ་ན་དེ་གི་མཛངས་ཀྱི་ཁྲེལ་འབྱུང་དགོས་ན་ནི། འོ་ད་དེ་རེད། ཆི་ཟེར་ནི་རེད་ཟེར་ན་ད། ཆུང་ནས་ཡིག་རྩིས་ལ་ཟེར་ནི་རེད། ཁྱེད་ཆུང་དུས་ནས་ཡི་གེ་དང་རྩིས་སློབ་ཟེར་ནི་རེད། ཡི་གེ་དང་རྩིས་སློབ། ཡིག་རྩིས་སློབ་ཟེར་གོ་ནོ་ད་ཁྱེད་ཆུང་དུས་ནས་ཡི་གེ་སྦྱོང་ཟེར་ནི་རེད། དཔའ་ཡི་ལས་འདོར་དང་ཉམས་ཚད་འདོར་བར་སྦྱང་ཟེར་ནི་རེད། དཔའ་ཡི་ལས་འདོར་དང་ཟེར་གོ་ནོ། འོ་ད་ཁྱོད་ངོ་མ་གི་ཁ་མཁས་པ་ཉན་ན་འདོད་ན་དཔའ་བོ་གི་ལས་ཀ་དེ་ཁྱེད་འདོར་དགོས་ནི་རེད། ད་དཔེ་ལ་འགྱོ་ན་གདོང་རི་རྒྱག་རྒྱུ་འདྲ་མ། ད་དཔའ་བོ་དཔའ་བོ་གི་འགྱོ་ན་ད་གི་ཁུ་གི་མཚོན་ཆ་བཀོལ་སྟངས་འཁོར་གསུམ་བཀོལ་སྟངས་ལ་སོགས་པ། ད་དེ་མོ་འགྱོ་ན་སྦྱང་རྒྱུ་ཡོད་གི་མོ། སྔོན་ཆད་ན་དཔའ་ཡི་ལས་འདི་སྦྱང་ཡོང་དགོས་ནི་རེད། ད་སྒྱུ་རྩལ་འགྱོ་ན་སྒྱུ་རྩལ་ཡིག་ཐབས། མདུང་འཕེན་སྟངས། དཔེ་ལ་འགྱོ་ན་ཁུ་གི་ཕུ་འཛིན་སྟངས། ད་སྒྱོགས་འཕེན་སྟངས། ད་དེ་མོ་དཔའ་བོ་གི་ལས་ཀ་སྐྱ་འཕེན་སྟངས། ད་དེ་མོ་མང་གི་མོ། ད་དཔེ་ལ་འགྱོ་ན། ད་ཁྱེད་དཔའ་ཡི་ལས་དེ་ཙི་གེ་ཟིག་འགྱོ་ན་ད་གི་འདོར་དགོས་དེ་ཟེར་ནི་རེད། མི་འདོར་ཐབས་མེད་ཡིན་ཟེར་ནི་རེད། ཁྱེད་ཆུང་དུས་ནས་ཡིག་རྩིས་སྦྱང་གོ་དུས་སྐབས་སུ་འོ་ད་ཁྱེད་དཔའ་བོ་གི་ལས་ཀ་དེ་འདོར་དགོས་ཟེར་ནི་རེད། ཉམས་ཚད་འདོར་བར་སྦྱང་ཟེར་ཞོག་ག་འདི་གི་ཉམས་ཚད་འདོར་བར་སྦྱང་ཟེར་གོ་ནོ། ད་ཁྱེད་རྩལ་ཙི་ག་ཐ་རེ་ཐོ་རེ་ཟིག་སྦྱོང་ད་ཆོག་ཙི་གེ་ཟིག་སྦྱོང་ད་ཆོག་ཟེར་ནི་རེད། ཉམས་རྩལ་ཟེར་འདི་གི་ཉམས་རྩལ་འདི་ཉམས་མ་ས་བཞག་ཉམས། ར་ཙ་བཏགས་རྩ་ལ་བཞག་རྩལ་རེད། ད་ཉམས་རྩལ་ཟེར་ན་དེང་སང་བཤད་ཀྱི་ན་རྩལ་སྦྱང་རེད། ད་ཁྱེད་རྩལ་སྦྱང་ཟིག་ག་ཐ་རེ་ཐོ་རེ་ཟིག་སྦྱོང་ད་ཆོག་ནང་དོན་ཆི་རེད་ཟེར་ན་ཁྱེད་རྩལ་སྦྱང་ཟིག་ག་ཙི་གེ་ཟིག་སྦྱོང་ད་ཆོག་ཟེར་ནོ། ཙ་གེ་ཙི་གེ་ཟིག་སྦྱོང་ད་ཆོག་དེ་ཟེར་ནི་རེད། དཔོན་བླ་མའི་དྲུང་དུ་འདུག་ན་གཅམ་བུ་གསུང་ལ་མ་རྒྱུག་ཟེར། དཔོན་བླ་མའི་དྲུང་དུ་འདུག་ན་ཟེར་དུས་སྐབས་སུ། འདི་ཨ་ད་ར་བཏགས་དྲ་ཞབས་ཀྱུ་དྲུ་ང་བཞག་དྲུང་ཟེར་ཞོག་ནོ་འདི། ད་ར་བཏགས་དྲ་ཞབས་ཀྱུ་དྲུ་ང་བཞག་དྲུང་གི་ནང་དོན་རེད་ཨ། ད་ར་བཏགས་དྲ་ཞབས་ཀྱུ་དྲུ་ང་བཞག་དྲུང་གི་ནང་དོན་རེད་དེ། འདིར་སྔོན་འཇུག་ཨ་ཟིག་བསྣན་ཞོག་ག་ད་འདི་ཡིག་ནོར་ཟེར་རྒྱུ་མ་རེད། དང་པོ་གི་ཁུ་གི་ཟེར་འབྲི་ལུགས་འདི་རེད། དྲུང་དུ་འདུག་ན་ཟེར་ཁྱོད། ཁྱེད་དཔོན་བླ་མའི་དྲུང་དུ་འདུག་ན་ཟེར་གོ་དུས་སྐབས་སུ་དཔོན་པོ་དང་ཡང་ན་བླ་མ་ལྟ་བུ་གི་ཁྱོད་དྲུང་འདུག་པ་ཡིན་ལ། དྲུང་ནས་འདུག་གོ་དུས་སྐབས་སུ་གཅམ་བུ་གསུང་ལ་མ་རྒྱུག་ཟེར་ནས། ད་གཅམ་བུ་ཟེར་ན་ད་ངོ་བསྟོད་རེད་མོ། ད་ཅིག་བླ་མ་འདྲ་མ་དཔོན་པོ་འདྲ་མ་དེ་མོ་གི་ཨ་ད་ཁྱོད་ངན་གི་ཟེར་ལ་དེ་མོ་ཟེར་བཏང་ན་ད་འོ་དེ་བདེན་གི་འདོད་ལ་ད་བ་གི་ཐ་ཐ་ཆི་མེད་ཆི་མེད་ལ་བྱེད་ལ། དེ་གི་ཡེ་མི་ཉན་ཅན་གོ། ད་རང་གི་བརྟག་དཔྱད་ཡེ་གོ་ཅན་གོ་དེ་རེད་ཡ། རང་གི་བརྟག་དཔྱད་ཡེ་གོ། ཁྱོད་དེ་བཟང་བསྟོད་དེ་དོན་དམ་པ་གི་ཁྱོད་འབབ་ག་མི་འབབ་གི་ནང་དོན་དེ་རེད། ཞབས་འབྲིང་སྤྱན་ལམ་དུ་ཆུད་ན་དེ་ཟེར་ཞོག་གོ། ད་ཞབས་འབྲིང་ཟེར་གོ་ནོ་གི་ཞབས་འབྲིང་གི་ནང་དོན་རེད། ཞ་བ་ས་བཞག་ཞབས། ཞབས་འབྲིང་རེད་མོ། ཞབས་འབྲིང་རེད། ཞབས་འབྲིང་སྤྱན་ལམ་དུ་ཆུད་ན་ཟེར་གོ་ནོ་སྤྱན་སེལ་ལྟ་བུ། སྤྱན་སེལ་ལྟ་བུ་གི་གོ་ས་ཐོབ་སོང་ན་ཟེར་ནི་རེད། ཞབས་འབྲིང་སྤྱན་ལམ་དུ་ཆུད་ན་ཟེར་གོ་ནོ་ད་ཨ་ཆེ་སྤྱན་སེལ་ཟེར་ན་ཤེས་གི་མོ། སྔོན་ཆད་ཡིན་ན་འགྱོ་ན་ད་གི་སྤྱན་སེལ་ཐུབ་བསྟན་ཀུན་འཕེལ་ཟེར་ནི་ཟིག་ཡོད་ལ། སྤྱན་སེལ་ཐུབ་བསྟན་ཀུན་འཕེལ་ཟེར་ནི་ཟིག་ཡོད་མོ། གོང་འཕེལ་ཟིག་ལ་ཟེར་གི་ད་ནོ། དེ་ན་རྒྱལ་དབང་13པ་གི་སྤྱན་སེལ་བྲིས་མོ། སྤྱན་སེལ་ཟེར་གོ་ནོ་ད་དམིགས་བསལ་གི་ཁུ་གི་སྤྱན་ལམ་མ་ཆུད་ད་ནོ་དེ་རེད། འོ་ད་ཞབས་འབྲིང་སྤྱན་ལམ་དུ་ཆུད་ན་ཆུ་གང་ལུགས་ཀྱིས་སོང་ལ་ཟེར། ཆུ་གང་ཟེར་གོ་ནོ་གི། ཆུ་གང་ལུགས་ཀྱིས་སོང་ཟེར་གོ་ནོ་བསམ་བློ་རྣལ་མ་ལྟར་དུ་སོང་ཟེར་ནི་རེད། ད་ཁྱེད་ཡག་པོ་ཡག་པོ་བྱ་མི་ཉན་ཟེར་ནི་རེད། ད་ཐུག་བཤད་ལོང་ན་དེ་རེད། ཆི་གང་ལུགས་ཀྱིས་སོང་ལ་ཟེར་གོ་ནོ། དེ་འགྱོ་ལུགས་དང་མཐུན་པ་གི་སྒོ་ནས། འཇིག་རྟེན་གི་ལུགས་དང་མཐུན་པ། ཆོས་གི་ལུགས་དང་མཐུན་པ། ད་འགྱོ་ལུགས་དང་མཐུན་པ། ད་དཔེ་ལེན་རྒྱུ་ན་ཟེ་ཞབས་འབྲིང་ཟིག་ཡིན་ན་དེ་ལ་རྒྱུ་ན་ད་དཔོན་པོ་དང་བླ་མ་གང་རུང་ཟིག་ལ་ཞབས་ཕྱི་སྒྲུབ་གོ་དུས་སྐབས་སུ། འོ་ད་ཁྱོད་དེ་ཞབས་ཕྱི་སྒྲུབ་ལུགས་ཟིག་ཡོད་གི་མོ། ད་ཁྱོད་རྒྱས་རྒྱས་ཁྱོད་རྒྱས་པ་ཅིག། ཁྱེད་ཡིན་གྱི་ན་ད་གི་སྐད་ཆ་གོ་མི་གོ་བྱེད་དེ་ན་མི་འགྲིག་གི་མོ། བྱེད་ཉན་ན་མི་ཉན་ན་དཔོན་པོ་གི་རྩི་ནི་ད་དེ་ཡོད་ཀ། དེ་ཁྱོད་གི་ད་ཆི་གང་ལུགས་ཀྱིས་སོང་ལ་ཟེར་གོ་ནོ་གན་དེ་རེད་ཨ། འདིའི་སྐབས་ཀྱི་ཆི་གང་འདི་བསམ་བློ་ཟེར་གྱི་རེད། ཁྱེད་ཡིན་གྱི་ན་རང་གི་བསམ་བློ་དེ་དག་པོ་དེ་ལུགས་ཀྱིས་སོང་ལ་ཕྲ་མ་དང་སྐྱེ་རེ་ཡང་མ་རེད་མ་ཟེར། ལྷག་པར་དུ་དཔོན་པོ་དང་གཡོག་གི་བར། དཔོན་པོ་དང་དཔོན་པོ་གི་བར། དེ་ར་ཡིན་གྱི་ན་ཁྱེད་ཕྲ་མ་རྒྱག་མི་ཉན། དེ་ཁྲོད་ཀྱི་ངོ་བསྟོད་ཀྱི་ཚིག་བཤད། རང་རང་ཆི་ཟེར་གོ་ནི་རེད། ད་རང་གི་ཁེ་ཕན་ལ་བརྟེན་ནས་དཔོན་པོ་དེ་ལ་ངོ་བསྟོད་ཀྱི་ཚིག་ཏག་ཏག་བཤད་བཤད་དེ་མོ་ཡེ་མི་ཉན་ཟེར་ནི་རེད། ད་ངོ་བསྟོད་ཀྱི་ཚིག་འདི་བཤད་དཔོན་པོ་ཆོ་ར་དེ་ར་བཤད་ཉན་ནི་མ་རེད། གཡོག་པོ་ཞེ་གི་ཁུ་གི་ཞབས་འབྲིང་བ་ཞེ་གི་དགའ་ཟིག་ཡིན་ན་ངོ་བསྟོད་བཤད་ནི་མ་རེད་ཡ། དོན་ངོ་མ་གི་ཁུ་གི་ཡིན་གྱི་ན་བསྟོད་པ་ཡེ་དགོས་དུས་སྐབས་སུ་ད་བསྟོད་པ་ཡེ་དགོས་ནི་མ་གཏོགས། བསྟོད་པ་ཡེ་མི་དགོས་དུས་ཡེ་དགོས་དུས་གཉིས་ཀ་བསྟོད་པ་ཡེ་ན། དཔོན་པོ་དེ་བློ་གི་ལོག་འགྱོ་ནི་རེད། ངས་ངོ་མ་བཤད་གོ་ནི། དཔོན་པོ་དེ་བློ་གི་ལོག་འགྱོ། ད་ཁོ་འདྲ་མ་ཟིག་ད་མེད་གི་ཟེར་ནས། ཁོ་ཅིག་ང་རྒྱལ་ཙིག་ག་ཅིག་མི་མཐུན་པ་ཟིག་གིས་ཁོ་བ་གི་མྱི་གཞན་དང་མ་འདྲ་བ་ཟིག་རེད། ད་ཁོས་བཤད་བཤད་གོ་ད་འགྲིག་ནི་འདྲ་མ། དེ་མོ་གི་སྣང་བ་དེ་བྱུང་གཏོང་ནི་རེད། ད་གོང་མ་རྒྱལ་པོ་གི་ཚིག་འདྲ་མོ་དེ་བ་གཏོང་ནི་རེད། དེ་གི་ད་ཕྲ་མ་དང་སྐྱེ་རེ་ཡང་མ་རེད་མ་ཟེར་གོ་ནོ་དེ་རྒྱུ་མཚན་དེ་རེད། ད་ནི་མྱི་ངན་པ་ཕུ་སྐྱིབས་བཟང་བོ་རྙེད་དང་། ཚིག་བཙན་ངག་ཏུ་གཏོང་ལ། གླང་རིང་དབྱར་གྱི་སྔོ་སོས་དང་། དོ་གཡག་ལ་ཚོལ་ཟེར་ཞོག། འདིར་ཆེས་འདོན་དགོས་དྲིས་ན་ད་མཉམ་འཇོག་དགོས་ནི་རེད། འདིར་འདོན་མ་ཤེས་དྲིས་ན་ད་གོ་བ་ལོན་ནི་མ་རེད། མྱི་ངན་པ་ཕུ་སྐྱིབས་བཟང་བོ་རྙེད་དང་ཚིག་བཙན་ངག་ཏུ་གཏོང་ལ། དེ་ཟེར་ན་ད་གོ་བ་ལོན་ནི་མ་རེད། འདི་གི་ནང་དོན་ཆི་རེད་ཟེར་ན་དེ་ག་འདོན་དགོས་ནི་མ་རེད། མྱི་ངན་པ་ཕུ་སྐྱིབས་བཟང་བོ་རྙེད་དང་ཚིག་བཙན་ངག་ཏུ་གཏོང་ལ་ཟེར་ནི་རེད། གླང་རིང་དབྱར་གྱི་སྔོ་སོས་དང་དོ་གཡག་ལ་ཚོལ་ཟེར་ནི་རེད། མྱི་ངན་པ་གི་ཟེར་ནི་རེད། ཕུ་སྐྱིབས་ཟེར་གོ་ནོ་ད་ཕུ་ཡི་སྐྱ་ནི། ཨ་ཏི་གི་ཁུ་གི་ཡ་ར་ཆི་ཟེར་གོ་ནོ་མཐོ་ས་གི་མྱིང་དེ་ལ་ད་ཕུ་སྐྱིབས་ཟེར་ནི་རེད། ཕུ་ཟེར་གོ་ནོ་ཡ་ར་བུག་གི་དོན་རེད། ད་བ་གི་ཅིག་མཐོ་ས་ཟིག་སྐྱབས་ཟིག་མཐོ་ས་ཟིག་རྙེད་བཏང་ན་ད། མཐོ་ས་བཟང་བོ་ཟིག་རྙེད་བཏང་ན་ད། ཚིག་བཙན་ངག་ཏུ་གཏོང་ལ་ཟེར་གོ་ནོ་ད་ཁུ་ཁ་ཚིག་ཇེ་བཙན་ན་བུད་འགྱོ་བ་ཟེར་ནི་རེད། ཁ་ཚིག་མྱི་ངན་པ་གི་ད་དེ་ལ་ཟེར་ནི་རེད། མྱི་ངན་པ་གི་ད་ཁུ་རྒྱབ་ཟིག་ཟིག་ག་མཐོན་པོ་ཟིག་རྙེད་བཏང་ན་ད། ད་ཁུ་ཁ་ཚིག་དེ་ཇེ་བཙན་ན་བུད་འགྱོ་བ་ཟེར་ནི་རེད། ད་ཤོད་ཅིག་གཏམ་དཔེ་ཟིག་ཡོད་མོ། གཏམ་དཔེ་དེ་ཆི་ཟེར་ན། མགོ་མཐོ་ས་བཏགས་ན་སྐེ་དམའ་ས་ནས་ཆད་ལ་ཟེར་གྱི་ཟིག་ཡོད་གི་མོ། མགོ་མཐོ་ས་བཏགས་བཏང་ན་ད་གཞུག་ན་སྐེ་དམའ་ས་ནས་ཆད་ཀྱི་ཡོད་ཟེར་ནི་རེད། ཨོ་ལེ། ཨོ་ལེ། ཚིག་བཙན་ངག་ཏུ་གཏོང་ལ་ཟེར་ནི་རེད། གླང་རིང་དབྱར་གྱི་སྔོ་སོས་དང་དོ་གཡག་ལ་ཚོལ་ཟེར་ཞོག་གི། འདི་གི་གླང་རིང་དབྱར་གྱི་སྔོ་སོས་དང་ཟེར་གོ་ནོ། གླ་བོང་གི་ཟེར་ནི་རེད། གླ་བོང་ཁུ་གི་ཟེར་ནི་རེད་ཡ། གླ་བོང་ཁོ་རང་གི་ཟེར་ནི་རེད། དབྱར་གི་སྔོ་ཁུ་གི་སོས་དང་ཟེར་ནི་རེད། གླ་བོང་དབྱར་གི་སྔོ་གླ་བོང་ཁུ་གི་སོས་དང་། ད་ཁུ་གི་ཁ་འགའ་བོ་དྲི་སྐབས་སུ། ཁ་གཡག་ག་བསྐུར་བཏང་ཟིག་ཟེར་ནི་རེད། གཡག་ལ་ཚོལ་ཟེར་གོ་ནོ་གཡག་ག་བསྐུར་བཏང་ཟིག་ཟེར་ནི་རེད། ད་གླང་གི་དབྱར་རྩྭ་རང་ཉིད་ཀྱིས་ཟོས་ཏེ། ད་ཁ་འགའ་དྲི་སྐབས་སུ། ཁ་འགའ་སོ་ཡང་གཡག་ག་བཅུག་གོ་ནོ་དེ་རེད། དོ་གཡག་ལ་ཚོལ་ཟེར་གོ་ནོ་དོ་སྐད་དོ་ཡ་དོ་ཡི་གི་དོ་དེ་རེད་ཡ། ཞེས་དོ་ཀ་ལ་དེ་ཟེར་ག་ཟེ། དོ་ཀ་ལ་ཟེར་གོ་ནོ་དེ་རེད། ཁ་ཀ་ནོ་གི་དོན་ན་དོ་ཀ་ལ་དེ་ཟེར་གི་མོ། དེ་ཏུན་ཧོང་ད་རིག་གི་ནང་ན་རེ་ཡོད་ནི་རེད་གོ། མང་ནི་རེད་འདི། གཡག་དོ་མ་ཟོ་ཟེ། རྟ་དོ་མ་ཟོ་ཟེ། དེ་ག་ཡོད། དེ་ཏུན་ཧོང་ད་རིག་གི་ནང་ན་བ་གི་མང་། གཡག་དོ་མ་ར་རྟ་དོ་མ་དེ་མང་། ད་དོ་གཡག་ལ་ཀ་ཟེར་ནོ། རྩྭ་རང་གིས་ཟོས་དོ་གཡག་ག་ཀ་ཟེར་ནོ་ད་ན་གོ་གི་པ། ད་དེ་ཟེར་ན། རྩམ་པ་རང་གིས་ཟོས་རྩམ་གི་མྱི་གི་མགོ་སྐོར་ནི་ཚུགས་ཟེར་གོ་ནོ་ད་ཕལ་ཆེར་དེ་མོ་ཟེར་དེ་མོ་རེད། ད་དེ་གཉིས་ཨ་ན་མ་ན་ཟིག་ཅིག་ཡོང་གི་མེད་ཀི་ར། ད་དེ་རེད། རྩྭ་རང་གིས་ཟོས་དང་ཁ་འགུལ་འགུལ་དྲི་ན་ཁ་ཁུར་ཁ་མི་ཉན་ན་ཁ་ཁྱེར་སོང་གཡག་ག་ཀ་གཏོང་གི་དེ་ཟེར་ནི་རེད། འོ་ལེ། ཡ། དེ་ནས། རི་གཟར་བོ་ལ་ཟེར། རི་ངོས་གཟར་བོ་ལ་དབལ་འདྲུལ་བ་ནི་ལྡོག་ཏུ་མི་བཏུབ། མྱི་ངན་པའི་ཚིག་ནི་སྔ་བསམ་ཕྱི་བསམ་ཉིད་ཟེར། རི་ངོས་གཟར་བོ་ལ་དབལ་འདྲུལ་བ་ནི་ཟེར་གོ་ནོ། དེང་སང་ཆི་ག་འབྲི་གོ་གི། ཡི་གེ་དེ་ར་བ་བཏགས་རྦ་བ་བཞག་རྦབ་རི་ལ་རྦབ་འདྲུལ་བ་རེད་མོ། སྔོན་ཆད་གི་དབའ་ཟེར་ལ་ཐད་ཀར་བྲིས་ཆོག་ནི་རེད། དབའ་ཟེར། ཡི་གེ་འདོན་གི་བྲིས་སྐབས་སུ་ར་བ་བཏགས་རྦ་བ་བཞག་རྦབ་ཟེར་ནོ་མ་གཏོགས། ཁ་སྐད་ཨ་མདོ་ཁ་སྐད་གི་ནང་ནི་དབའ་ཟེར་ག་ཟེར། ཨོ་ལེ། དབའ་རྡོ་ཟེར་གི་མོ། དབའ་ཟེར་གི་མོ། འོ་དེ་ལྟར་ན་ད་ཏུན་ཧོང་ད་རིག་གི་ནང་ཐད་ཀར་གི་དབའ་ཟེར་ཆོག་ནི་རེད། ད་ཆེ་འདི་དེ་ར་རེད་དེ། རང་ངོས་ཟེར་བོ་ལ་དབའ་འབྲི་བ་ནི་ལྡོག་ཏུ་མེད་ལ། ལྡོག་ཏུ་མྱི་བཏུབ། མྱི་ངན་པའི་ཚིག་ནི་སྔ་བསམ་ཕྱི་བསམ་ཉིད་ཟེར། རང་ངོས་ཟེར་བོ་ལ་དབའ་འབྲི་བ་ཟེར་གོ་ནོ་ད་དེ་གོ་གི། དབའ་འགྱི་ན་ད་གི། དབའ་རི་ལ་ཡོང་ན། རང་ངོས་ཟེར་བོ་ན་དབའ་རི་ལ་ཡོང་ན་དེ་ལྡོག་རྒྱུ་ཡོད་གི་ཟེར་ན་ལྡོག་རྒྱུ་མེད་གི། ལྡོག་མི་ཐུབ་གི་ཟེར་ནོ་དེ་རེད་མོ། ད་ལྡོག་རྒྱུ་མེད་གི་ཟེར་ནོ་དེ་མྱིང་ང་ད་ལྡོག་ཏུ་མྱི་བཏུབ་ཟེར་ནི་རེད། མྱི་ངན་པ་གི་ཚིག་ནི་སྔ་བསམ་ཕྱི་བསམ་མེད་ཟེར་ནི་རེད། མྱི་ངན་པ་གི་སྐད་ཆ་བཤད་གོ་དུས་ན་ད། དེ་ཁ་འགོག་མི་ཐུབ་ཟེར་ནི་རེད། ཁ་འགོག་མི་ཐུབ་པ་ད། སྔ་འདང་ཕྱི་འདང་མ་རྒྱབ་པ་ད་བཤད་གཏོང་བ་ཟེར་ནི་རེད། སྔ་བསམ་ཕྱི་བསམ། སྔ་བསམ་ཕྱི་ནོ་ཟེར་གོ་ནོ་གི། སྔ་འདང་ཕྱི་འདང་རེད། ད་བསམ་ཟེར་ན་ནོ་ཟེར་ན་ནང་དོན་གཅིག་རེད་མོ། དེ་གི་ད་ཆི་རེད་ཟེར་ན་མྱི་ངན་པའི་ཚིག་ནི་སྔ་བསམ་ཕྱི་བསམ་ཉིད་ཟེར་གོ་ནོ། མྱི་ངན་པ་གི་སྐད་ཆ་བཤད་གོ་དུས་སྐབས་སུ་སྔ་འདང་ཕྱི་འདང་མི་རྒྱག་གི་ཟེར་ནི་རེད། བཤད་ཉན་ནོ་མི་ཉན་ནོ་ཚང་མ་སྤོ་ཟིག་བླངས་བཏང་ན་ད་རང་རང་ད་ཁི་རེ་རེ་ཀ་དེ་མོ་གི་མོ། དེ་མོ་ར་ཡོད་ནི་རེད། སྤོ་བླངས་བཏང་ན་དེ་ག་བཤད་ནི་ར་ཡོད་ནི་རེད། ཡང་མྱི་ངན་པ་བ་གི་ཕྲ་མ་རྒྱག་རྒྱུ་བ་དགའ་ནོ་དེ་མོ་གི་ནང་ན་ར། ད་ཕྲ་མ་ཟིག་རྒྱབ་ཁྱེར་སོང་ཁྲི་ཁྲོ་དོན་དག་ཆེན་པོ་བྱུང་བཏང་ན་ཆི་ཡེད་ཀྱི་ཟེར་ནོ་དེ་མོ་འདང་མ་རྒྱབ་བ་ད་བུ་ར་ཕྲ་མ་འཕངས་གཏོང་ནོ། དེ་མོ་ཡོད་གི་མོ། དེ་མོ་གི་མྱིང་ང་ད། ད་མྱི་ངན་པའི་ཚིག་ནི་སྔ་བསམ་ཕྱི་བསམ་ཉིད་ཟེར་ནི་རེད། ཡ་དེའི་འཕྲོ། མྱི་ངན་པའི་ཁ་ནས་ཚིག་ངན་པ་འབྱུང་བ་ནི། སླར་བདག་ལ་གནོད། མྱེ་ཐོག་མ་ཤིང་གི་ཁོང་དུ་བྱུང་ནས་སླར་ཤིང་ཚིག་གོ་ཟེར། མྱི་ངན་པའི་ཁ་ནས་ཚིག་ངན་པ་འབྱུང་བ་ནི་སླར་བདག་ལ་གནོད་ཟེར་ན། མྱི་ངན་པ་གི་ཁ་ནས་ཚིག་ངན་པ་བྱུང་ན་ད་ཚིག་ངན་པ་དེ་གིས་ད་མཐའ་སྔ་མ་རང་ཉིད་བརླག་གཏོང་བ་ཟེར་ནི་རེད། མཐའ་སྔ་མ་རང་ཉིད་བརླག་གཏོང་བ་ཟེར། ཚིག་ངན་པ་དེ་གིས་རང་ཉིད་བརླག་གཏོང་བ་ཟེར། ད་ཕྱི་མཚམས་མཚམས་མ་རང་ཁ་གསེར་གྱི་སྒོ་མོ། རང་སྲོག་གཅོད་གི་སྟ་རེ་ཟེར་གོ་ནོ་ཅན་གོ་ལ་ད་ནང་དོན་གཅིག་རེད། འདི་ཅན་གོ་འདི་རེད། མྱེ་ཐོག་མ་ཤིང་གི་ཁོང་ནས་བྱུང་ནས་སླར་ཡང་ཤིང་ཚིག་གོ་དེ་ཟེར་ནོ་འདི་གི་ནང་དོན་ཆི་རེད་ཟེར་ན། མེ་ཐོག་མ། མེ་མགོ་མགོ་བྱུང་གི་དུས་སྐབས་སུ་ཤིང་གི་ཁོང་ནས་བྱུང་ཟིག་ཟེར་ནི་རེད། འོར་གི་ཤིང་ཚིག་འགྱོ་གི་ཟེར་ནི་རེད། ད་འདི་གི་ནང་དོན་ཆི་རེད་ཟེར་ན་ཤིང་གཉིས་ཀ་འདི་ག་བརྩིབས་ན། ཤིང་གཉིས་ཀ་བརྩིབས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 ་ན་ད་མྱེ་བྱུང་ཐོན་ག་འོར་གི་ཤིང་ཚིག་འགྱོ་གི་མོ། ད་ནགས་ཚལ་ཆེན་པོ་གི་ནང་ན་སྔ་མ་ཤིང་ཁ་ཟོ་ཡིན་ན་ཤིང་ཁ་གཉིས་ཀ་འདི་ག་མཉམ་གཅིག་ག་སྐྱེས་ད་ནན་གྱི་ན་རླུང་གིས་སྒུར་གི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 ་སོང་ན་གཉིས་ཀ་བརྩིབས་གི་བརྩིབས་གི་ད་ཤིང་ཁ་འབུད་འགྱོ་ནི་རེད། ཤིང་ཁ་འབུད་ནི་མི་ཚད་གི་ད་ནགས་ཚལ་ཆེན་པོ་དེ་མྱེ་ཤོར་དེ་མོ་གི་དོན་དག་ཡོད་ནི་རེད། ད་དེ་བཤད་གོ་ནི་རེད་འདི། མྱེ་ཐོག་མ་འགྱི་ན་ད་གི། ཤིང་གི་ཁོང་དུ་བྱུང་ནས་སླར་ཡང་ཤིང་ཚིག་གོ་ཟེར་གོ་ནོ་ནང་དོན་འདི་རེད། ཤིང་གི་ཁོང་དུ་བྱུང་ནས་ཟེར་གོ་ནོ་ཁོང་ནས་བྱུང་ནས་ཟེར་ནི་རེད་ཡ། ཤིང་གི་ཁོག་ནས་བྱུང་སྟེ་ཟེར་ནི་རེད་ད། ཤིང་གི་ཁོག་ནས་བྱུང་སྟེ་སླར་ཤིང་ཚིག་གོ། ད་དེ་ད་མྱི་ངན་པ་གི་ཚིག་མྱི་ངན་པ་གི་ཁོག་ནས་བྱུང་སྟེ་ད་ཕྱིར་འཁོར་ད་རང་ག་བརླག་གཏོང་བ་ཟེར། དེ་རེད། དེ་གི་ནང་དོན་དེ་རེད། ཡ། ད་ནི་ཨ་ཆོ་མ་ཟིག་ག་ཙི་གེ་ཤོ། འདི་མི་ནག་ཐུབ་སོང་། ངས་མི་རིག་གི། ངས་གློག་བཙོང་གི་ར་དང་ད། ཡ།